མ་ཧོ། ཆོས་སྐུ་ཀུན་བཟང་ཐུབ་པ་རྡོ་རྗེ་འཆང་། སྟོན་པ་འཁོར་གསུམ་བཅོམ་ལྡན་ཤཱཀྱའི་རྒྱལ། མགོན་པོ་ཚེ་དཔག་མེད་དང་སྤྱན་རས་གཟིགས། དབྱེར་མེད་པདྨ་དེ་ལ་གསོལ་བ་འདེབས། སྐུ་ཡི་བདག་ཉིད་འཇམ་དཔལ་གཤིན་རྗེ་གཤེད། གསང་གི་བདག་ཉིད་དབང་ཆེན་རྟ་སྐད་འཚེར། ཐུགས་ཀྱི་བདག་ཉིད་ཡང་དག་ཧེ་རུ་ཀ། གུ་རུ་ཡིད་བཞིན་ནོར་བུ་ལ་གསོལ་བ་འདེབས། ཡང་སྟེང་ཟིལ་གནོན་ཆེ་མཆོག་ཧེ་རུ་ཀ། ཕྲིན་ལས་བདག་ཉིད་རྡོ་རྗེ་གཞོན་ནུ་སྐུ། མ་མོ་མཁའ་འགྲོའི་གཙོ་བོ་ངང་རྫོགས་རྒྱལ། བར་ཆད་ཐུགས་རྗེའི་རྩལ་ལ་གསོལ་བ་འདེབས། སྐུ་ཡི་དབྱིངས་སུ་སྒྱུ་འཕྲུལ་ཆོ་འཕྲུལ་དང་། གསུང་གི་གདངས་སྐད་ཡན་ལག་12ལྡན། ཐུགས་ཀྱི་དགོངས་པ་གསང་མཐའ་ཡོངས་ལ་ཁྱབ། མཁའ་འགྲོའི་གཙོ་བོ་བརྒྱད་ལ་གསོལ་བ་འདེབས། སྐུ་ཚབ་ལུང་བསྟན་གསང་ཐབས་གཏེར་དུ་སྦས། ཐུགས་ཀྱི་དགོངས་པ་ལུས་ཅན་བུ་ལ་གཏད། ཚེ་བུ་ཤེལ་ཆེན་བོན་པོ་ཡོངས་ལ་བཞག། དྲིན་ཅན་སྤྲུལ་པའི་སྐུ་ལ་གསོལ་བ་འདེབས། བཀའ་དྲིན་ཆེན་པོ་གུ་རུ་རིན་པོ་ཆེ། ཐུགས་དམ་ཞལ་བཞེས་དགོངས་པས་བཟུང་དུ་གསོལ། དུས་ངན་འདི་ལ་རེ་ལྟོས་གཞན་མ་མཆིས། ཐུགས་རྗེས་གཟིགས་ཤིག་ཨོ་རྒྱན་སྤྲུལ་པའི་སྐུ། ཐུགས་སུ་ནུས་པའི་སྡུག་བསྔལ་ཡོངས་འཁྲུགས་ཟློག། བྱིན་རླབས་ཡེ་ཤེས་དབང་ཆེན་བསྐུར་དུ་གསོལ། ཉམས་དང་རྟོགས་པའི་རྩལ་ཤུགས་རྒྱས་པ་དང་། བསྟན་འགྲོར་ཕན་པའི་མཐུ་རྩལ་རབ་བརྟན་ཅིང་། ཚེ་གཅིག་སངས་རྒྱས་འགྲུབ་པར་མཛད་དུ་གསོལ།